ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་མེ་ཏོག་ར་ངོས་ནས་འཚམས་འདྲི་དང་། དེ་རིང་དགེ་རྒན་གྱི་ཉིན་མོ་ཆགས་ཡོད་རེད། དེ་འདྲ་སོང་ཙང་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བཀའ་དྲིན་ཅན་གྱི་རྒན་ལགས་ཡོངས་ལ་འཚམས་འདྲི་སྐུ་ཁམས་བཟང་། རྣམ་པ་ཚོའི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྲུབ་ཡོང་བའི་སྨོན་འདུན་དང་། ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་ཤོག་ཟེར་ཅིག་ཞུ་འདོད་བྱུང་སོང་། དེ་རིང་འདིར་བཅར་དགོས་ཡ་འདི། སྤྱིར་ན་ནམ་རྒྱུན་དུ་འཕྲོད་བསྟེན་དང་ནད་བཅོས་ཀྱི་སྐོར་ལ་ཞུ་བསྡད་ཀྱི་ཡོད། དེ་རིང་དུས་སང་ཡང་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་རང་འཕྲོད་བསྟེན་གྱི་མི་སྣ་ཆེད་ལས་པ་ཅིག་ཡིན་དུས་ཙང་ནས། བོད་པའི་འཕྲོད་བསྟེན་གྱི་ཐ་སྙད་ཀྱི་སྒང་ནས་མང་པོ་ཞེ་པོ་ཅིག་ནོར་ཡོང་གི་འདུག། མ་དག་ཉོན་ཆག་ཡོང་གི་འདུག། དེ་འདྲ་སོང་ཙང་དེ་ཡང་ང་ཚོ་གསར་འགོད་པ། རྩོམ་སྒྲིག་པ། སྒང་ནས་མར་ཞལ་གཟིགས་ནས་མི་མང་ལ་མར་གཏམ་བཤད་གནང་མཁན། རྒྱ་ཆེ་ཆབ་སྲིད་མི་སྣ་ཡིན་ནའི་རེད། ཚོགས་པ་ཁག་གི་མི་སྣ་ཡིན་ནའི་རེད། བླ་སྤྲུལ་དགེ་བཤེས་ཡིན་པ་ཡིན་ནའི་མང་པོ་ཅིག་གིས་དེ་འདྲའི་འཕྲོད་བསྟེན་དང་འབྲེལ་བའི་སྐོར་ལ་བཀའ་མོལ་གསུང་དུས་ཙམ་ནས་ཐ་སྙད་མང་པོ་ཞིག་ནོར་གྱི་འདུག། དེ་འདྲ་སོང་ཙང་རྣམ་པ་ཚོས་ཐ་སྙད་བཀའ་མོལ་གསུང་ཡག་དེ་མི་ཁྲི་ཁྲི་མང་པོས་གཟིགས་ཀྱི་ཡོད་རེད། གཟིགས་དུས་ཙམ་ནས་ཐ་སྙད་གཅིག་བེད་སྤྱོད་བྱས་ན་ནོར་ཡོང་དུས་ཙམ་ནས་མི་མང་པོ་ལ་དེ་ཅིག་ལམ་ལོག་པ་ལ་ཁྲིད་ཀྱི་ཡོད་རེད། ཞོར་ལ། དེ་འདྲ་སོང་ཙང་རྣམ་པ་ཚོས་ཡག་པོ་ཅིག་བྱས་པ་ཡིན་ན་མི་ཁྲི་ཁྲི་མང་པོ་ལ་ཕན་ཐོགས་ཡོང་གི་ཡོད་རེད། ནོར་འཁྲུལ་ཅིག་བྱས་པ་ཡིན་ན་རིག་གཞུང་འདི་ལ་གྱོང་གུན་ཆེན་པོ་ཅིག་རག་གི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོས་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། རེད་པ། ད་དེ་རིང་གི་ཐོག་མ་གི་ཐ་སྙད་འདི་ག་རེ་ཡིན་ཟེར་ན། དེང་དུས་འཛམ་བུ་གླིང་ནང་ལ་ཅིག་ནད་ཅིག་དཀའ་ངལ་ཆེ་ཤོས་མི་ཚང་མ་ཞེད་དགོས་ཡག་དེ་རྩེ་ཟིང་ཟིང་ཆགས་ཡག་གི་ན་ཚ། ང་རང་ཚོ་བོད་པའི་ཐ་སྙད་བྱས་པ་ཡིན་ན་འབྲས་ནད། འབྲས་ནད་ཟེར་ཡག་དེ་དང་ཕྱི་ལུགས་ཀྱི་ཐ་སྙད་བྱས་པ་ཡིན་ན་ཀེན་སར་ཟེར་ཡག་གི་དེའི་ཐ་སྙད་ཀྱི་བེད་སྤྱོད་བྱེད་སྟངས་སྐོར་ལ་ཞུ་གི་ཡིན། ད་ང་རང་ཚོའི་འབྲས་ནད་ཡིན་པ་ཡིན་ན་ཕྱི་ལུགས་ཀྱི་ཀེན་སར་ཟེར་ཡག་གི་ཐ་སྙད་དེ་གཉིས་ཏག་ཏག་ཕྱོགས་མཚུངས་ཡོད་རེད། ཀེན་སར་ཡིན་ན་འབྲས་ནད་ཡིན་པས་ཁྱབ། འབྲས་ནད་ཡིན་ན་ཀེན་སར་ཡིན་པས་ཁྱབ། ཡིན་ཁྱབ་མཉམ་དགོས་ཀྱི་ཡོད་རེད། འདི་ཆགས་བསྡད་ཡོད་རེད། ད་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཀེན་སར་ཟེར་ཡག་ཐ་སྙད་འདི་ལ་སྐྲན་ནད་ཟེར་གྱི་འདུག། མང་པོ་ཅིག་ལྷག་པར་དུ་དེང་དུས་ཀྱི་ང་རང་ཚོ་བོད་པའི་སྨན་པ་ཚོ་གིས་ཅིག་ཨ་ལོ་པེ་ཐིག་གི་སྨན་པ་དང་སྨན་ཞབས་པ་ཚོ་གིས་ཕྱི་ལུགས་ཀྱི་ཀེན་སར་ཟེར་ཡག་འདི་ལ་ནི་ང་ཚོ་གི་ཐ་སྙད་སྐྲན་ཟེར་ཡག་བཏང་ཡོང་གི་འདུག། དེ་འདྲ་སོང་སྤྱིར་བཏང་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། སྐྲན་ཟེར་ཡག་འདི་ཊིའུ་མར་ཟེར་གྱི་ཡོད་རེད། སིསི་ཊི་ལབ་ཀྱི་ཡོད་རེད། ད་འདི་ལ་ཆུ་སྐྲན་རླུང་སྐྲན་རྩ་སྐྲན་མང་པོ་ཞེ་པོ་ཡོད་རེད། འདི་གནས་ཚུལ་ཐ་དད་རེད་བ། སྐྲན་ཡིན་ན་ཀེན་སར་ཡིན་པས་ཁྱབ་པ་ཡོད་མ་རེད། དེ་འདྲ་སོང་ཙང་སྐྲན་ཡིན་མཁན་ལ་ཀེན་སར་ཡིན་མཁན་ཡོད་རེད། དེ་འདྲ་སོང་ཙང་ང་ཚོས་རྣམ་པ་ཚོས་སྐྲན་གསུངས་ཙང་ནས་མི་བསམ་ན་ལམ་སང་འབྲས་ནད་རེད་བསམ་ན་མི་ལ་འདྲོག་པ་ཤུགས་ཆེན་པོ་ཞིག་ཐེབས་འགྲོ་གི་རེད། མིའི་སེམས་ཁམས་ལ་མ་སྐྱིད་པ་མང་པོ་ཡོང་གི་རེད། ད་ག་ནང་བཞིན་ང་ཚོའི་གལ་ཆེ་ཤོས་དེ་རིག་གཞུང་གི་ཐ་སྙད་དེ་མ་དག་ཉོན་ཆག་ནོར་བ་ཅིག་སྒང་ལ་ཁྲིད་འགྲོ་གི་རེད། དེ་འདྲ་སོང་ཙང་འདི་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཀྱི་འདུག་བ། ཀེན་སར་ཟེར་ཡག་དེ་ལ་འབྲས་ནད་གསུངས་པ་རེད། འབྲས་ནད། རེད་བ། ད་འབྲས་ནད་མ་ཡིན་པ་ཀེན་སར་མ་ཡིན་པ་གཟུགས་པོའི་ནང་ལ་རིལ་རིལ་ཆགས་པ་འདི་ལ་སྐྲན་གསུངས་པ་རེད། རེད་བ། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་རྣམ་པ་ཚོས་འདི་ཐ་སྙད་འདི་གཉིས་ཀྱི་བར་དུ་དེ་དབྱེ་བ་རེ་ཡག་པོ་ཞིག་ཕྱེ་དགོས་པ་རེད། འབྲས་ནད་ཡིན་ན་ཀེན་སར་ཡིན་པས་ཁྱབ། ཀེན་སར་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་བྱེད་སྙིང་འདོད་ཀྱི་འདུག་ན་འདི་ལ་འབྲས་ནད་ཐ་སྙད་གནང་བར་རྣམ་པ་ཚོ་རེད་བ། གལ་སྲིད་ཊིའུ་མར་དང་སྤྱིར་བཏང་གཟུགས་པོའི་ནང་ལོགས་ལ་ཀེན་སར་མ་ཡིན་པ་གི་ཤ་རྡོག་རིལ་རིལ་དེ་འདྲ་ཤ་དང་ཚིལ་ལུ་དང་ཁྲག་རིལ་རིལ་ཆགས་ཡོད་པ་ཡིན་ན་འདི་ལ་སྐྲན་གསུངས་པ་རེད། དེ་འདྲ་སོང་ཙང་ཀེན་སར་མ་ཡིན་པ་ཅིག་གི་ཐ་སྙད་ཅིག་བེད་སྤྱོད་བྱེད་དགོས་ན་འདི་ལ་སྐྲན་གསུངས་པ་རེད། ཀེན་སར་ཡིན་པའི་ན་ཚའི་སྒང་ལ་བཀའ་མོལ་གནང་བ་ཡིན་ན་འདི་ལ་འབྲས་ནད་གསུངས་པ་རེད། དེ་གཉིས་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་ལ་བཞག་དགོས་རེད། འབྲས་ནད་ཡིན་ན་ཀེན་སར་ཡིན་པས་ཁྱབ། ཀེན་སར་ཡིན་ན་འབྲས་ནད་ཡིན་པས་ཁྱབ། སྐྲན་ནད་ཡིན་ན་འབྲས་ནད་ཡིན་པས་མ་ཁྱབ། སྐྲན་ནད་ཡིན་ན་ཀེན་སར་ཡིན་པས་མ་ཁྱབ། སྐྲན་ནད་ཡིན་ན་ཀེན་སར་མ་ཡིན་པས་མ་ཁྱབ། དེ་འདྲ་སོང་ཙང་ཐ་སྙད་འདི་གཉིས་སྒང་ལ་འབྲས་ནད་དང་སྐྲན་ཟེར་ཡ་འདི་གཉིས་ཀྱི་སྒང་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་ཀྱི་དགོངས་པ་བཞེས་ནས་གཏམ་བཤད་དང་དེ་ཚོ་གནང་རོགས་གནང་། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་དེ་དང་དེ་མཚུངས་ཨ་ནི་ངས་འདི་ནས་མར་རིམ་པས་རིམ་པས་སྤྱི་ཚོགས་ནང་ལ་མ་དག་ཉོན་ཆག་མང་པོ་ཞིག་ཡོང་བསྡད་ཀྱི་འདུག། དེ་ཚོའི་སྒང་ལ་ངས་དཔྱད་ཞིབ།